བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་2པའི་བོད་ཚེས་20དང་། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་7པའི་ཐོག་འདིར། ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་། ད་ལྟ་བོད་སའི་ཁྱོན་ལ་ཁྱབ་པ་ཐད་ཀར་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། སྔོན་ལ་རེས་གཟའ་པ་སངས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཟང་ངན་རྣམ་འབྱེད་དང་ཀུན་སྤྱོད་ཀྱི་རྣམ་གཞག་གི་སྐོར་ལ་བླང་དོར་བཀའ་སློབ་ལམ་སྟོན་མཛད་གནང་བ་དང་། འགྲོ་བ་མིའི་ཐོབ་ཐང་སྐོར་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་སྙན་ཐོའི་ནང་དུ། རྒྱ་ནག་གཞུང་གི་འོག་ཏུ་བོད་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མུས་མ་ཚད། བཙན་བྱོལ་དུ་ཡོད་པའི་བོད་པར་གནོན་ཤུགས་བཏང་བ་བསྟན་པ་དང་། རྒྱ་ནག་གཞུང་གི་འོག་ཏུ་རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་གཉིས་ཀྱི་ཚུལ་དུ་ཡོད་པའི་ཧོང་ཀོང་དུ། མང་གཙོའི་མེས་པོ་མཱ་ཊིན་ལི་ཐེ་བའི་མང་གཙོའི་ལས་འགུལ་བ་གཙོ་གྲས་རིམ་པ་ཞིག་ལ་ཁྲིམས་ཁང་བརྒྱུད་ནས་ནག་ཅན་ལ་ཐག་བཅད་པ་སོགས། གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་དང་སྙན་སྒྲོན་ཞུ་ཡ་ཡོད། ད་རང་རེས་གཟའ་པ་སངས་ཀྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་བོལ་ཊིག་མཚོའི་ཁུལ་གྱི་རྒྱལ་ཁབ་ཁག་ཅིག་ནས་མཚོ་ཁག་ཞིག་གིས་ཇི་ལྟར་གསོལ་བ་བཏབ་པ་ལྟར། དུས་ད་ལྟ་དང་མ་འོངས་སུ་བཟང་ངན་རྣམ་འབྱེད་དང་ཀུན་སྤྱོད་ཀྱི་རྣམ་གཞག་གི་སྐོར་ལ་བཀའ་སློབ་ལམ་སྟོན་མཛད་གནང་སོང་། དྲ་རྒྱ་བརྒྱུད་ནས་འཛམ་གླིང་གི་ས་ཕྱོགས་གང་ས་ནས་མཇལ་རྒྱུ་ཡོད་པའི་མཛད་འཕྲིན་དེའི་སྐོར། ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་གནས་ཚུལ་བཏང་གནང་སོང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོལ་ཊིག་རྒྱལ་ཁབ་ཁག་གི་དབུ་ཁྲིད་ཁག་ཅིག་དང་ལྷན་དུ། ཡ་རབས་དང་བཟང་སྤྱོད་སྐོར་དྲ་ཐོག་ཏུ་ལྷན་ཚོགས་ཤིག་བསྐྱངས་གནང་སོང་། And speakers from the Baltic states. དེ་རིང་ལ་ཊ་ཝི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇེ་ནིས་མར་ཊིན་སྐུ་ཅཱ་ལགས་ནས་ལྷན་ཚོགས་ངོ་སྤྲོད་ཞུ་སྐབས། མ་རྩ་རིང་ལུགས་ཀྱི་དུས་རབས་དེའི་ནང་ཆབ་སྲིད་གཙོ་བོར་གྱུར་བའི་སྤྱི་ཚོགས་དེ་བཞིན་འདོད་རྔམ་གྱི་དབང་སྒྱུར་དུ་འགྲོ་བཞིན་ཡོད་པ་དང་། ནང་པ་སངས་རྒྱས་པ་དང་ཡེ་ཤུའི་ཆོས་ལྟ་བུའི་ལོ་རབས་མང་པོའི་རིང་ལ་ཡོད་པའི་ལྟ་གྲུབ་དག་གི་དགོངས་པ་རྣམས་བརླག་འགྲོ་གི་ཡོད་པའི་རྣམ་པ་ཞིག་ལ་གཟིགས་ནས། ད་ལན་ཡ་རབས་དང་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་ལྷན་ཚོགས་དེ་གོ་སྒྲིག་གནང་བཞིན་ཡོད་སྐོར་སྙན་སེང་བསྒྲོན་སོང་། Important is oneness of 7 billion human being. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡ་རབས་དང་བཟང་སྤྱོད་ཅེས་པ་དེ་ཡང་ཆོས་ལ་མ་སྦྱར་བའི་ཐོག་ནས་བཤད་ན་ཡང་། འཛམ་གླིང་འདིའི་ནང་གི་འགྲོ་བ་མིའི་སྤུན་གྲོགས་རྣམས་ཕན་ཚུན་གཅིག་ཕན་གཅིག་གྲོགས་དང་མཛའ་བརྩེ་གོང་འཕེལ་གྱི་མཉམ་གནས་ཐུབ་རྒྱུ་དེ་ཡིན་སྟབས། དེའི་ཐོག་བདེ་སྐྱིད་དང་སྙིང་རྗེ། བྱམས་པ་བཅས་པ་གོང་འཕེལ་ཞུ་རྒྱུ་དེ་གཙོ་བོ་ཡིན་སྐོར་བཀའ་གནང་སོང་། Now, meantime, socialism based on moral principle. དེ་རིང་གི་ལྷན་ཚོགས་དེའི་སར་རྒྱལ་ཁབ་དེ་དག་གི་གྲོས་ཚོགས་འཐུས་མི་དང་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ནང་ཕྱག་ལས་གནང་མཁན་བཅས་པ་ཁག་ཅིག་ཀྱང་ཕེབས་འདུག་པས། ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་དཔལ་འབྱོར་དང་ཆབ་སྲིད་ཀྱི་དབང་ཤུགས་ཁྲོད་འགན་འཁུར་བཞེས་ཕྱོགས། དེ་བཞིན་ད་ལྟའི་དུས་སྐབས་སུ་དྲ་ཐོག་ཏུ་སྨྲ་བརྗོད་རང་དབང་བཀག་འགོག་སྐབས་དྲང་བདེན་ལ་རྩོད་ལེན་ཞུ་ཕྱོགས། དེ་བཞིན་ནད་ཡམས་དང་འབྲེལ་ནས་སློབ་གསོ་གང་བླང་དགོས་པ་སོགས་ཀྱི་ཐད་ལམ་སྟོན་ཞུ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། The Indian word secular ethics without religion. ང་ཚོས་ཤེས་ཡོན་སློབ་གསོའི་ནང་ནང་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཤེས་བྱ་གོང་འཕེལ་ཐུབ་པ་བྱུང་ན། མིའི་བསམ་བློ་དང་སེམས་ཁམས་བཅས་ལ་ཡང་ཕན་ཐོགས་ཆེན་པོ་ཡོང་བའི་ཐབས་ལམ་ཞིག་གཟིགས་ཀྱི་ཡོད་སྐོར་ནན་བརྗོད་ཀྱང་གནང་སོང་། We support the need for a dialogue in a sense that the peoples of Tibet. གཞི་རྩའི་དེ་རིང་གི་མཇུག་བསྡོམས་དེ་ལ་ཊ་ཝི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་བོད་ཀྱི་གནད་དོན་ཐད་གདུང་སེམས་མཉམ་སྐྱེད་ཡོད་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཐུགས་རེ་ཡོད་སྐོར་བཅས་པ་གསུངས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམ་པའི་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་ད་ལྟའི་དུས་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་ཞུས་པའི་དབུ་ཁྲིད་ལ་གནང་ཟིན་ཡོད་པ་དེ་དང་། མགོན་པོ་གང་ཉིད་ནས་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་ཁོར་ཡུག་བཅས་པའི་ཐད་ཐུགས་འགན་གཙོ་བོ་བཞེས་བཞིན་ཡོད་པ་དག་གི་ཐད་ཞིབ་ཕྲ་ངོ་སྤྲོད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱལ་ཁབ་200མ་ཟིན་ཙམ་གྱི་ནང་དུ་འགྲོ་བ་མིའི་ཐོབ་ཐང་ག་འདྲས་བྱུང་ཡོད་པ་ལོ་ལྟར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཞིབ་འཇུག་དང་ཚིག་ཐོར་བཀོད་གནང་ནས། ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་ལོ་ལྟར་སྙན་ཐོ་འབུལ་སྲོལ་ཡོད་པ་དེ་གཟའ་འཁོར་འདིར་བཏོན་གནང་སོང་། སྙན་ཐོ་དེའི་ནང་དུ་བོད་དུ་འདས་པའི་ཕྱི་ལོ་2020ལོའི་རིང་ལ་དབང་ཆ་ལྟེ་བ་ནི་དམར་ཤོག་ཚོགས་པའི་ཧན་རྒྱ་རིགས་ཀྱིས་ཟིན་པའི་འོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མུས་མ་ཚད། བཙན་བྱོལ་དུ་ཡོད་པའི་བོད་པར་གནོན་ཤུགས་བཏང་བ་དང་། བོད་དུ་དེང་སང་རྒྱ་མི་རྒྱ་ཆེ་སྤོས་ཡོད་པ་སོགས་བཀོད་གནང་འདུག་སྙན་ཐོ་དེའི་ཕྱོགས་བསྡུས་ཤིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། འདས་མ་ཐག་པའི་2020ལོའི་རིང་ལ་འཛམ་བུ་གླིང་འདིའི་གང་སར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མཐོང་ཡོད་པ་ནི་རྒྱ་ཆེ་འདུག་ཞེས་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་སྙན་ཐོའི་མཐའ་བསྡོམས་སུ་བཀོད་གནང་འདུག 2020སྙན་ཐོ་དེ་གཟའ་མིག་དམར་ལ་ཡོངས་གྲགས་གནང་དུས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་གསུངས་གསལ་གྲས་ལ། མི་གཅིག་དབང་སྒྱུར་རིང་ལུགས་བརྟན་པོ་བཟོ་དོན་དང་། འགྲོ་བ་མིའི་ཐོབ་ཐང་དམ་དྲག་བྱེད་རྒྱུར་སྔ་ལོའི་རིང་ལ་ཁ་འདྲི་ལྟ་ས་དེ་ཏོག་དབྱིབས་ནད་དུག་གི་དཀའ་ངལ་དེ་བེད་སྤྱོད་བཏང་མཁན་གྱི་གཞུང་ཁག་ཅིག་འདུག་ལ། འགྲོ་བ་མིའི་ཐོབ་ཐང་གི་ཁ་ཕྱོགས་ནི་ནོར་བ་ཞིག་ལ་འཁྱོག་འདུག་གསུངས་སོང་། ཨ་རིའི་སྙན་ཐོ་དེའི་ནང་དུ་བོད་ཀྱི་ན་ནིང་2020འི་གནས་སྟངས་སྐོར་ལ་བཀོད་པའི་གྲས་ལ། བོད་པ་མང་ཆེ་བ་ནི་བོད་རང་སྐྱོང་ལྗོངས་ཞེས་སྲོལ་དང་སི་ཁྲོན་དང་ཆིང་ཧའེ་ཡུན་ནན་ཀན་སུའུ་ཞེས་མིང་བཏགས་པའི་བོད་པའི་ས་ཁུལ་དུ་འཚོ་བཞིན་འདུག་སྟེ། བོད་པའི་ས་ཆར་དབང་ཆ་གཙོ་བོ་ནི་རྒྱ་ནག་དམར་ཤོག་ཚོགས་པའི་དབུས་ལྷན་ཚོགས་དེས་ཟིན་འདུག་བོད་ཀྱི་ས་ཐོག་གི་རྒྱ་མིའི་དམར་ཤོག་ཚོགས་པ་དང་སྲིད་གཞུང་དང་ཉེན་རྟོག་དང་དམག་མི་སོགས་ཀྱི་མཐོ་རིམ་དབང་ཆ་ལྟེ་བ་ནི་ཧན་རྒྱ་རིགས་ཀྱིས་ཟིན་ནས་ཡོད་པ་ཞིག་གི་འོག་བོད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མུས་ཀྱི་གནད་དོན་གལ་ཆེན་པོ་འདུག་ཞེས་བཀོད་གནང་འདུག་སྔ་ལོར་བོད་པ་གང་བྱུང་དམར་གསོད་བཏང་པ་གཞུང་འབྲེལ་གྱི་ཐོ་རྩིས་དུ་མེད་པ་དང་། ཡིན་ནའི་བོད་པ་གང་བྱུང་ཐོབ་རྒྱག་འཛིན་བཟུང་དོ་དམ་བྱེད་རྒྱུའི་དྲག་གནོན་གཉའ་གནོན་ནི་མུ་མཐུད་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་14་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཆ་མཐོ་སློབ་ཐོན་ནས་ཕྱག་ལས་གནང་བཞིན་ཡོད་པ་ཞིག་ན་ནིང་ཕྱི་ཟླ་5་པར་རྒྱ་མིས་བརྗོད་པ་ཞིག་ལས་རིན་པོ་ཆེ་མཆོག་ད་དུང་གར་སོང་ཆ་མེད་དང་། གཞི་ནས་2019་ནས་ཕོ་བྲང་པོ་ཏཱ་ལའི་མཐོ་རིམ་འགན་འཛིན་རྒན་བསོད་ནམས་ལགས་དང་སི་ཁྲོན་བོད་རིག་པ་ཚོགས་པ་ཞེས་པའི་རྒན་སྡེ་རུང་ཚེ་རིང་དོན་གྲུབ་ལགས་སོགས་པ་རྒྱ་མིས་གློ་བུར་དོ་དམ་བྱས་པ་ནས་བཟུང་ད་དུང་གར་སོང་ཆ་མེད་དཔེར་བཏོན་འདུག་བོད་པའི་ཆབ་སྲིད་དང་ཆོས་ལུགས་ཐད་ནས་རྒྱ་མིས་བོད་པ་འཛིན་བཟུང་བྱས་པ་དང་དོ་དམ་བྱས་པར་ཁྲིམས་གཅོད་བཏང་པའི་གྲངས་ཐོ་ཏིག་པོ་ཞིག་ཡོངས་གྲགས་ལ་ལེགས་པར་ཤེས་རྟོགས་མི་འདུག་བཀོད་གནང་འདུག་རྒྱ་མི་དམར་ཤོག་ཚོགས་པའི་ཁོངས་ཀྱི་བོད་རིགས་ཀྱིས་༧གོང་ས་ཏཱ་ལའི་བླ་མ་མཆོག་གི་རྗེས་སུ་བཟུང་བ། ཆོས་དད་བཅངས་པ། རྒྱ་གར་དུ་གནས་སྐོར་ལ་ཕེབས་པ། ཡང་ན་རང་གི་བུ་ཕྲུག་བོད་པའི་བཙན་བྱོལ་བསྟི་གནས་ལ་སློབ་སྦྱོང་ལ་བཏང་བ་སོགས་ལ་རྒྱ་མིས་ཉེས་པ་བཏང་ནས། དེའི་རིགས་ནི་རྒྱ་མིས་བཀག་འགོག་བྱེད་ཀྱི་ཡོད་པ་མ་ཚད། བོད་པའི་དགེ་འདུན་པ་དང་བཙུན་མ་རྣམས་ལ་སློབ་གསོའི་སྟེང་ལ། བོད་པའི་མཐོ་རིམ་སློབ་གྲྭའི་དགེ་ལས་ཚོ་ལ་ཡང་རྒྱ་མིའི་སློབ་གསོར་བསྐོངས་པ་དང་། རྒྱ་མིའི་དྲིལ་བསྒྲགས་སོགས་ལ་ཧུར་བརྩོན་མ་གནང་མཁན་གྱི་བོད་པ་ལས་བྱེད་ཚོ་ལ་མདུན་ལམ་མེད་པ་བཟོ་སྲོལ་ནི་མུ་མཐུད་ཅིང་། གཞིས་ལུས་བོད་པར་རྒྱ་གར་སོགས་བཙན་བྱོལ་དུ་ཡོད་པའི་རང་གི་ནང་མི་སྤུན་མཆེད་ཚུར་བོད་དུ་བསྐོང་བཅུག་པའི་བཙན་དབང་བཏང་གི་ཡོད་པ་བཀོད་འདུག་བོད་ཀྱི་ས་ཐོག་རང་དུ་དགོན་སྡེ་དང་བོད་པའི་ཁྱིམ་ཚང་། ཁ་པར་སོགས་སུ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་པར་དང་བཀའ་སློབ་གསུང་ཆོས་སོགས་ཡོད་མིན་སྔོག་བཤེར་དང་བྱ་ར་བྱེད་རྒྱུ་ནི་སྔ་ལོ་ཡང་མུ་མཐུད་པའི་སྟེང་། བཙན་བྱོལ་དུ་ཡོད་པའི་བོད་པ་འབུམ་གཅིག་དང་ཕྱེད་ཀ་ཙམ་ཡོད་པ་རྣམས་ལ་རྒྱ་ནག་གཞུང་གིས་བྱ་ར་བྱེད་རྒྱུ་གནོན་ཤུགས་བཏང་པ་སོགས་ཀྱི་དོན་རྐྱེན་ཡང་ཡང་བྱུང་བ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་བཅར་ལས་བྱེད་ཀྱི་ཞལ་པར་དང་། བོད་མིའི་སྒྲིག་འཛུགས་དང་བོད་པའི་ཚོགས་སྡེ་གཞན་གྱི་ལས་སྣེའི་ཞལ་པར་སོགས་ཀྱི་ནང་དུ་རྒྱ་ནག་གཞུང་གིས་འཕྲུལ་ཆས་ཀྱི་ཐོག་ནས་འཛུལ་ནས་རྟོག་ཞིབ་བྱས་པ་ན་ནིང་གནས་ཚུལ་ཐོན་པ་སྙན་ཐོའི་ནང་བཀོད་འདུག་བོད་ཀྱི་རྒྱ་ཆེའི་ས་དང་ནོར་བདག་པོ་རྒྱག་མཁན་གྱི་བོད་པ་འབྲོག་པ་ཚོ་ནི་ཡར་རྒྱས་ཀྱི་མིང་གི་འོག་སོ་སོའི་རང་དབང་ཅན་གྱི་ལམ་སྲོལ་དང་འཚོ་བ་དེ་མལ་སའི་ཁང་པ་རིགས་སུ་སྤོ་འཇུག་རྒྱུ་མུ་མཐུད་པ་མ་ཚད། བོད་པའི་ཞིང་འབྲོག་ས་ཡ་ཕྱེད་ཀ་ཙམ་ལ་ཡོང་འབབ་ལ་ཁག་གཏད་ནས་བཟོ་གྲྭ་སོགས་པ་རྒྱ་མིའི་བཟོ་ཚོང་གི་ངལ་རྩོལ་འོག་ལ་བཅུག་པ་སྔ་ལོར་གནས་ཚུལ་ཐོན་པ་བཀོད་འདུག་དེའི་བར་རྒྱ་མིའི་བཅིངས་འགྲོལ་དམག་མི་རྒན་ཡོལ་ཐེབས་པ་གཙོ་བོར་བྱས་པའི་ཧན་རྒྱ་མི་མང་པོ་བོད་དུ་སྤོ་རྒྱུར་རྒྱ་ནག་གཞུང་གིས་དམིགས་བསལ་གྱི་མཐུན་འགྱུར་སྤྲད་པའི་སྲིད་ཇུས་ཟིན་ནས། བོད་མདོ་དབུས་ཁམས་གསུམ་གྱི་གྲོང་ཁྱེར་ཁག་ཏུ་ད་ཆ་རྒྱ་མི་ཧ་ཅང་མང་པོ་སྤོས་ཡོད་པ་བཀོད་འདུག་ཧོང་ཀོང་གི་མང་གཙོའི་མེས་པོ་ཞེས་འབོད་སྲོལ་ཡོད་པའི་གྲོས་ཚོགས་འཐུས་མི་ཟུར་པ་མར་ཊིན་ལི་དང་། གསར་འགྱུར་ལས་ཁུངས་ཀྱི་སྦྱིན་བདག་ཆེན་པོ་ཇི་མི་ལའེ་ཐེ་བའི་ཧོང་ཀོང་གི་མང་གཙོའི་ལས་འགུལ་བ་གཙོ་གྲས་རིམ་པ་ཞིག་ལ། 2019་ལོའི་ཞི་བའི་སྐད་འབོད་ཞིག་ཁྲིམས་དང་འགལ་བའི་དོན་ཚན་གྱི་སྒོ་ནས་ཁྲིམས་ཁང་བརྒྱུད་ནས་ནག་ཅན་ལ་ཐག་བཅད་པ་སོགས། ཧོང་ཀོང་གི་གཟའ་འཁོར་འདིའི་གནས་ཚུལ་གསར་ཤོས་གཟིགས་རོགས་གནང་། བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་བདུན་པོ་དེ་དག་གི་ཁོངས་སུ་ཕྱོགས་འགལ་ཚོགས་པ་འཛུགས་མཁན་གྱི་གྲས། དགུང་གྲངས་82་ལ་ཕེབས་པ་མར་ཊིན་ལི་དང་། ཨེ་པོ་ཉིན་རེའི་གསར་ཤོག་པར་སྐྲུན་གནང་མཁན་ཇེ་མི་ལའེ་དང་། དེ་བཞིན་ཧོང་ཀོང་གི་ལས་ཀའི་ཐོབ་ཐང་དོན་གཉེར་བ་ལི་ཆའོ་ཡན་བཅས་ཀྱང་ཡོད་འདུག་ཧོང་ཀོང་ནང་ཆབ་སྲིད་ཐོག་གི་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་རབ་དང་རིམ་པ་བྱུང་བ་དེ་ནི་གནས་ཚུལ་གསར་པ་གང་ཡང་ཆགས་ཀྱི་ཡོད་མ་རེད། ང་ཚོའི་འཐབ་རྩོད་ནང་ཞུགས་མཁན་སྐྱེས་ཕོ་མོ་མེད་པ་ཚང་མས་གདོང་ལེན་ཁག་མུ་མཐུད་ནས་བྱ་རྒྱུ་འདིས་མཐའ་མའི་རྒྱལ་ཁ་དེ་ནི་ང་ཚོའི་རྒྱལ་ཁ་ཞིག་ཡིན་པར་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད་རེད། The victory is ours. ཧོང་ཀོང་གི་དམངས་གཙོ་དོན་གཉེར་བ་བདུན་པོ་དེ་དག་ནི། 2019་ལོའི་སྤྱི་ཟླ་8་པའི་ཚེས་18་ཀྱི་ཉིན་ངོ་རྒོལ་ལས་འགུལ་གྱི་ནང་ཞུགས་པའི་ཐད་འཛིན་བཟུང་བྱས་པར་བརྟེན་ནས། མི་མང་གིས་གཞུང་གི་བྱ་སྤྱོད་དེར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེ་ཞིག་བྱེད་དགོས་པ་བྱུང་ཡོད་པ་རེད། རྩ་བའི་ཧོང་ཀོང་ནང་དེ་འདྲའི་དམངས་གཙོའི་རང་དབང་ཐོབ་ཐང་གི་ངོ་རྒོལ་ལས་འགུལ་བྱུང་རྐྱེན་གཙོ་བོ་དེ་ནི། ཁྲིམས་སྦྱོར་བ་རྩིས་སྤྲོད་ཀྱིས་ཤིན་ཏུ་རྩོད་གཞི་ཆེ་བའི་ཁྲིམས་གཞི་ཞིག་བཏོན་ནས། ཧོང་ཀོང་གི་བདག་དབང་རྒྱ་ནག་གིས་1997་གྱི་ལོར་རྩིས་ལེན་བྱས་པ་ནས་བཟུང་། ཧོང་ཀོང་ནང་མཐོང་མྱོང་མེད་པའི་མི་མང་ས་ཡ་བརྒལ་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཟླ་བ་མང་པོའི་རིང་སྤེལ་དགོས་པ་ཞིག་བྱུང་ཡོད་པ་དང་། ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་དེ་དག་ལ། རྒྱ་ནག་གཞུང་ནས་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་ནས། ཧོང་ཀོང་གི་དམངས་གཙོའི་ཐོག་གནོན་སྡོམ་བྱ་རྒྱུར། ཧོང་ཀོང་ལ་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་གཞི་ཟེར་བར་ཐེ་བའི་ཁྲིམས་གཞི་རིམ་པ་ཞིག་ངོ་སྤྲོད་བྱེད་དགོས་པ་ཞིག་ཉེ་དུས་བྱུང་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་VOA་ཨ་རིའི་རླུང་འཕྲིན་ཁང་གིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན། རྒྱལ་ཁབ་ཏུར་ཀི་རུ་ཏོག་དབྱིབས་ནད་དུག་ལ་སྔོན་འགོག་སྨན་ཁབ་རྒྱ་མིས་བཟོས་པ་དེ་བེད་སྤྱོད་བཏང་ནས་སྨན་ཁབ་ཀྱི་མཁོ་སྤྲོད་ལ་འགོར་ཡུན་སོགས་ཀྱི་མུར། ད་ཆ་ཏུར་ཀི་རུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པའི་སྐབས་འདིར། སྨན་ཁབ་དེ་སྲིད་དོན་སྒྲིག་རྒྱུར་རྒྱ་མིས་བེད་སྤྱོད་བཏང་ཡོད་མིན་སོགས་ལ་དོ་སྣང་ཞིག་སླེབས་པ་དང་། ད་དུང་གཟའ་འཁོར་འདི་ནས་ཏུར་ཀི་རུ་ཨ་མི་རི་ཀའི་སྨན་སྦྱོར་བཟོ་ཚོང་ཁང་ཧྥའི་ཛར་དང་འཇར་མ་ནིའི་བྷ་ཡོན་ཊེག་གིས་ཟུང་དུ་བསྐྲུན་པའི་སྨན་ཁབ་བེད་སྤྱོད་གཏང་རྒྱུ་འགོ་བཙུགས་པ་སོགས་གཟིགས་རོགས་གནང་། ལོ་ལོ་མོ་ཀུན་བཟང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཏུར་ཀི་ཡུལ་གྱིས་ཡུལ་དེའི་མང་ཚོགས་ལོ་ན་60་ཡན་ཆད་ལ་ཏོག་དབྱིབས་རིམས་ནད་འགོག་བྱེད་ཀྱི་སྨན་ཁབ་ཧ་ཅང་མགྱོགས་པོའི་ཐོག་ནས་རྒྱག་བཞིན་ཡོད་ན་ཡང་། ཡུལ་དེར་སྨན་ཁབ་མི་འདང་བའི་དཀའ་ངལ་འཕྲད་ཀྱི་ཡོད་ཅིང་། གང་ལགས་ཟེར་ན། ཏུར་ཀི་ཡུལ་གྱིས་སྨན་ཁབ་ཉོ་རྒྱུ་རྒྱ་ནག་གཅིག་པོར་བརྟེན་པའི་རྐྱེན་གྱིས། ད་ཆ་རྒྱ་ནག་གིས་ཏུར་ཀི་ལ་སྨན་ཁབ་ཕྱིར་ཚོང་བྱ་རྒྱུ་ནར་འགྱངས་ཡང་སེ་བྱས་པ་ལ་བརྟེན་ནས་ཡིན་འདུག། Turkey is entirely dependent on the Chinese vaccine. ཏུར་ཀི་ཡུལ་གྱིས་སྨན་ཁབ་ཆ་ཚང་རྒྱ་ནག་ལ་བརྟེན་ནས་བསྡད་དགོས་ཀྱི་ཡོད་པ་དང་། ཡུལ་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཁོངས་སུ་མེད་པ་མ་ཟད། དགོས་མཁོ་ཅན་གྱི་ཐོ་གཞུང་ཁོངས་སུ་ཡང་མེད་སྟབས། ཏུར་ཀི་ཡུལ་གྱིས་རྒྱ་ནག་ལ་མ་བརྟེན་ཀ་མེད་ཆགས་ཡོད་པར་བརྟེན། རྒྱ་ནག་གིས་རང་གི་དགོས་མཁོ་བསྒྲུབ་རྒྱུའི་ཆེད་དུ་ནར་འགྱངས་བྱས་པ་ཞིག་རེད་བསམ་གྱི་འདུག། ཏུར་ཀི་གཞུང་གིས་སྤྱི་ཟླ་11་པའི་ནང་ཏོག་དབྱིབས་རིམས་ནད་འགོག་ཆེད་རྒྱ་ནག་ནས་བཟོས་པའི་སྨན་ཁབ་ཐུན་ས་ཡ་100་ཐམ་པ་ཉོ་རྒྱུའི་མིང་རྟགས་བཀོད་ཡོད་པ་དང་། ཉེ་དུས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་ཏུར་ཀིའི་སྲིད་འཛིན་གཉིས་ཐུག་འཕྲད་བྱས་པའི་སྐབས། སྨན་ཁབ་མཁོ་སྤྲོད་ཀྱི་གནད་དོན་ཐད་གླེང་སློང་བྱས་ཡོད་ཅིང་། ཏུར་ཀི་ཡིས་རྒྱ་ནག་ནས་སྨན་ཁབ་ས་ཡ་50་ཙམ་ཞིག་སྤྱི་ཟླ་2་པའི་ནང་མཁོ་སྤྲོད་བྱེད་དགོས་ཀྱི་ཡོད་པ་དེ་དག་འབྱོར་རྒྱུར་ངང་སྒུག་བྱེད་བཞིན་ཡོད་པ་རེད། རྒྱ་ནག་གིས་སྨན་ཁབ་མཁོ་སྤྲོད་བྱ་རྒྱུ་དུས་འགྱངས་བྱེད་དགོས་དོན་ནི། ཏུར་ཀིའི་ནང་བྲོས་བྱོལ་དུ་ཕྱིན་པའི་ཡུ་གུར་མི་རིགས་རྣམས་རྒྱ་ནག་ལ་རྩིས་སྤྲོད་མ་བྱས་བར་དུ། སྨན་ཁབ་ཚོང་སྒྱུར་བྱ་རྒྱུ་མིན་པའི་གནོན་ཤུགས་སྤྲད་པ་ཞིག་ཡིན་སྲིད་པའི་བློ་དོགས་བྱེད་ཀྱི་ཡོད་པ་རེད། The main question in Turkey was always like, why are we buying the Chinese vaccine? ཏུར་ཀིའི་ནང་དྲི་བ་གཙོ་བོ་ནི། ང་ཚོས་རྒྱ་ནག་ས་ནས་སྨན་ཁབ་ག་རེ་བྱས་ནས་ཉོ་གི་ཡོད་དམ། གང་ལགས་ཟེར་ན། ནུབ་ཕྱོགས་སྨན་སྦྱོར་བཟོ་ཚོང་ལས་ཁང་རྣམས་ང་ཚོའི་ཉེ་འཁྲིས་སུ་ཡོད་ལ། དེ་བཞིན་ང་ཚོའི་ནུབ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཚང་མས་ནུབ་ཕྱོགས་ཀྱིས་བཟོས་པའི་སྨན་ཁབ་ཉོ་གི་ཡོད། ང་ཚོས་རྒྱ་ནག་གི་སྨན་ཁབ་འདེམས་དགོས་དོན་ག་རེ་ཡིན་ནམ། རྒྱུ་མཚན་ལྟར་བྱས་ན། ཏུར་ཀིའི་ཡུལ་མི་ཚོས་རྒྱ་ནག་ལ་དགའ་པོ་དེ་ཙམ་བྱེད་ཀྱི་མེད་པ་རེད། ད་ལྟའི་ཆར་ཡུལ་དེའི་ནང་ནད་ཡམས་ཁྱབ་གདལ་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་། དེ་བཞིན་རྒྱ་ནག་གིས་ད་ལྟ་བར་དུ་སྨན་ཁབ་མཁོ་སྤྲོད་བྱས་མེད་ཅིང་། ཏུར་ཀི་གཞུང་གིས་རྒྱ་ནག་ལ་བརྟེན་དྲགས་པ་ཡིན་ན། དེ་ནི་ཉེན་ཚབས་ཆེན་པོ་ཞིག་ཡིན་ལུགས་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། འབར་མ་རུ་རྒྱལ་ཁབ་ཀྱི་སྲིད་དབང་དམག་མིས་བཙན་འཕྲོག་བྱས་ནས་ད་ཆ་ཟླ་བ་2་ཕྱིན་པ་དང་། འདས་པའི་ཟླ་བ་2་པོ་དེའི་རིང་ལ་དམག་མི་ལ་མི་མང་གི་ཞི་བའི་ངོ་རྒོལ་མུ་མཐུད་པ་དང་། ངོ་རྒོལ་མེད་པ་བཟོ་ཐབས་ལ་དམག་མིས་དྲག་གནོན་ཚབས་ཆེན་པོ་བྱས་པའི་འོག་ཕྲུ་གུ་ཐེ་བའི་རང་གི་མི་མང་500་བརྒལ་བ་བསད་ཟིན་པ་སོགས། འབར་མའི་གནས་ཚུལ་གསར་ཤོས་གཟིགས་རོགས་གནང་། གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། འབར་མ་ནང་གི་གནས་སྟངས་ནི་འགག་རྩའི་རང་བཞིན་ངང་ཡོད་མུས་ཐོག་ཡུལ་གྱི་དམག་དོན་མི་སྣས་ཞི་བའི་དམངས་གཙོའི་གཞུང་མགོ་རྟིང་བསློགས་ནས་ཟླ་བ་2་ཧྲིལ་པོར་འཁོར་བའི་དུས་ཚིགས་ཡིན་སྟབས། ན་གཞོན་གཙོ་བོར་གྱུར་པའི་འབར་མའི་མི་མང་ཚོས་དྲག་པོའི་འགོ་ཁྲིད་ཚོར་ངོ་རྒོལ་རྔམ་སྟོན་ཤུགས་ཆེ་སྤེལ་ཡོད་པ་རེད། འབར་མའི་གྲོང་ཁྱེར་དང་གྲོང་རྡལ་མང་པོའི་ནང་ལ་སྤེལ་བའི་ངོ་རྒོལ་གྱི་ལས་འགུལ་ཁག་གི་ནང་སློབ་ཕྲུག་དང་དགེ་རྒན། མི་མང་ཧ་ཅང་མང་པོས་དམག་མིས་རྡུང་རྡེག་བཏང་སྲིད་པའི་ཞེད་སྣང་དངངས་འཚབ་ཡོད་བཞིན་པ་ལ་མ་ལྟོས་པར། སྲིད་གཞུང་མགོ་རྟིང་སློག་པར་ངོ་རྒོལ་དང་བཙོན་འཇུག་བྱས་པའི་དམངས་གཙོའི་གཞུང་གི་སྤྱི་ཁྱབ་འགོ་ཁྲིད་ལྕམ་ཨང་སང་སུའུ་ཅི་དང་ཁོང་གི་ཕྱག་སྦྲེལ་རྣམས་གློད་གྲོལ་གཏོང་དགོས་པ་དང་། དྲག་ཆས་དམག་མིས་ཉེས་མེད་བུ་ཕྲུག་དང་ཞི་བའི་མི་སྣ་དམར་བསད་གཏོང་ཡ་མཚམས་འཇོག་བྱེད་དགོས་ཡོད་ཅེས་སོགས་འབོད་ཚིག་བསྒྲགས་པ་དང་། འབར་མ་ཡི་ནང་ལ་ཉིན་ལྟར་མི་མང་གིས་དྲག་པོའི་དཔུང་སྡེའི་ངན་སྤྱོད་ལ་ངོ་རྒོལ་བར་མ་ཆད་བཞིན་བྱེད་བཞིན་པ་དང་ཕྱོགས་མཚུངས། འབར་མའི་དམག་དཔུང་གི་མི་སྣས་ངོ་རྒོལ་ལས་འགུལ་བའི་ཐོག་ལ་དྲག་སྤྱོད་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བཞིན་པ་ལྟར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཞིག་གིས་དེར་མི་གསོད་ཁྲག་སྦྱོར་ཇེ་ཆེའི་གནས་སྟངས་ཤིག་ཏུ་ལྷུང་ཉེན་ཡོད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། ད་བར་དྲག་པོའི་དཔུང་སྡེས་ངོ་རྒོལ་ལས་འགུལ་ནང་ཞུགས་མཁན་མི་མང་ཐོག་མེ་མདའི་རྒོལ་རྡུང་སོགས་དྲག་ཤུགས་བེད་སྤྱོད་བྱས་པའི་འོག་མི་གྲངས་536་འདས་གྲོངས་གྱུར་ཡོད་པ། རང་དབང་ཅན་གྱི་ཚོགས་སྡེ་ཆབ་སྲིད་བཙོན་པའི་ཆེད་ཀྱི་རོགས་སྐྱོར་མཐུན་ཚོགས་ཅེས་པ་དེ་ཡིས་གསལ་སྟོན་བྱས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་ཐུགས་ཅག་གནང་དགོས། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།